ང་ཚོ་མ་འོངས་པའི་ད་བོད་ཟེར་ཡ་དེ་གི་འགན་འཁྱེར་མཁན་གཙོ་བོ་དེ་ཁྱེད་རང་ཚོ་སྤུ་གུ་ཅིག་ཆགས་བསྡད་ཡོད་རེད། རྒན་པ་ཚོ་ག་ལེ་ག་ལེ་ག་ལེ་རྫོགས་འགྲོ་གི་རེད། མ་གཞི་ད་སྤུ་གུ་ཚོ་ག་ལེ་ག་ལེ་རྫོགས་འགྲོ་གི་རེད་དེ། ཡིན་ནའི་ད་ལྟོས་ས་ལྟོས་ཕྱོགས་ཀྱི་རྒན་པ་ཚོ་སྔོན་ལ་རྫོགས་གི་རེད། ཁྱེད་རང་ཚོ་གཞུག་གུ་བསྡད་ཀྱི་རེད་བ། ས་དེ་འདྲ་ཡིན་དུས་གང་ལྟར་ཅིག་ང་ཚོ་མ་འོངས་པ་ཟེར་ཡ་དེ། གང་ལྟར་ཅིག་བཟོ་ལྟ་ག་འདྲ་ཞིག་ལ་ཆགས་དང་མ་ཆགས་ཟེར་དེ་ད་ལྟ་བ་ལ་ཡ་ལྟོས་ཚུལ་ཆེན་པོ་ཡོད་རེད། འདས་པ་ཟེར་དེ་ཚར་ཚར་རེད། བཟོ་བཅོས་རྒྱག་ག་གེ་ཡོད་མ་རེད། ཡག་ག་ཞིག་བྱུང་ཡོད་ན་ནི་ཡག་པོ་ཞིག་རེད། སྡུག་ག་ཞིག་བྱུང་ཡོད་ན་ད་ཨ་ཁ་ཨ་ཁ་ཟེར་ཡ་ཞིག་མ་གཏོགས་ག་གེ་བྱས་མི་འདུག་ག། ད་མ་འོངས་པ་ཟེར་ཡ་དེ་ང་ཚོ་ལག་པར་ཡོད་རེད། ད་དེ་འདྲ་ཡིན་དུས་བོད་ཀྱི་མ་འོངས་པ་ཟེར་ཡ་དེ་སྤུ་གུ་དེ་རིགས་ལག་པར་ཡོད་རེད། བྱས་ཙང་ཁྱེད་རང་ཚོ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ང་ཚོ་རྒྱ་གར་སླེབས་ནས། 59ལོར་རྒྱ་གར་སླེབས་སོང་། 59འི་ཟླ་བ་4པ་ལ་རྒྱ་གར་སླེབས་སོང་། 60ཐམ་པའི་ལོ་ད་ག་མ་སུ་རི་ལ་སློབ་གྲྭ་དང་པོ་བཙུགས་པ་རེད། དེ་དུས་ང་ཚོ་ཆོས་སྒར་ཁག་དེ་དུས་བཙུགས་ཡག་ལ་གྲ་ལ་བྱེད་ཀྱི་ཡོད་མ་རེད། སྦག་ས་ལ་ཡ་ད་ཅིག་ང་ཚོ་གྲ་སྒྲིག་བྱས་མ་གཏོགས་ད་དེའི་དགེ་འདུན་གྲངས་ཀ་ཏོག་ཙམ་སྤར་རོགས་གནང་ཟེར་རྒྱ་གར་གཞུང་ལ་ཞུས་བྱས། དེ་ད་ག་ཙམ་ཞིག་མ་གཏོགས་ཞིབ་ཞིབ་ང་ཚོ་དེ། དགོན་པའི་དོན་དག་ལ་ཅིག་ས་ཆ་ཉོ་ཡག་སོགས་རོགས་དགོན་པའི་དོན་དག་ལ་ཅིག་ཕར་ཚུར་ཅིག་རྒྱུག་ཡག་སོགས་འདྲ་ག་གེ་བྱས་ཡོད་མ་རེད། ད་ག་རེ་བྱས་པ་རེད་ཟེར་ན་སློབ་གྲྭ་བཙུགས་ཡ་དེ་བྱས་ཡོད་རེད། ག་རེ་ཟེར་ན་ང་ཚོ་བོད་དཀའ་ངལ་དེ་འདྲ་ཅིག་འཕྲད་ཡ་དེ་དེང་དུས་ཀྱི་ཤེས་ཡོན་མེད་པའི་རྐྱེན་གྱིས་ང་ཚོ་དཀའ་ངལ་དེ་འཕྲད་པ་རེད་བ། བྱས་ཙང་དེའི་ཉམས་མྱོང་ཁོ་གསོས་པ་ཞིག་བརྗོད་པ་ཡིན་དུས་ཙང་ནས་ད་རྒྱ་གར་སླེབས་མ་ཐག་ཏུ་ད་ང་ཚོ་གཞོན་སྐྱེས་འདིའི་དེ་དེང་དུས་ཀྱི་སློབ་སྦྱོང་སྤྲོད་ཡ་ཅིག་དང་ཡང་དེང་དུས་ཀྱི་སློབ་སྦྱོང་གཅིག་པོ་བྱས་ནས་འདང་གི་མེད་བསྡད་པ་ཅིག་ཡིན། བྱས་ཙང་ང་རང་ཚོའི་གནའ་རབས་ནས་མར་ཡོད་བསྡད་པའི་ནང་བསམ་བློ་ཡར་རྒྱས་དང་འབྲེལ་བའི་སློབ་སྦྱོང་འདི་མཉམ་དུ་ལ་ཡོད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་བོད་པའི་སློབ་གྲྭ་ཟུར་དུ་བཙུགས་དགོས་ཀྱི་འདུག་ཟེར་ནས་པཎ་ཌི་ཏ་ནེ་རུ་ལ་ཞུས། ནེ་རུས་ད་ག་རང་རྒྱབ་སྐྱོར་གཙང་མ་གནང་འགྲོ་སོང་།